རིག་འཛིན་པདྨ་འབྱུང་གནས་ལ་ཕྱག་འཚལ་ལོ། ཨོཾ་སྭ་བྷཱ་ཝས། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བསང་མཆོད་དུད་སྤྲིན་བསམ་གྱིས་མི་ཁྱབ་པས། ས་དང་བར་སྣང་ནམ་མཁའི་ཁམས་ཐམས་ཅད་ཡོངས་སུ་གང་ཞིང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་མགྲོན་འཁོར་དང་བཅས་པའི་དབང་པོ་ཚིམ་པར་གྱུར་ཅིག། ཨོཾ་ཨཱཿཧཱུྃ་ཨཱཿཧཱུྃ། ཀྱེ་ཀྱེ་བསང་མཆོད་ཕུན་སུམ་ཚོགས་པ་འདི། སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྐྱོང་ནོར་ལྷ་གཏེར་བདག་དང་། བདག་ལ་སྲུང་ཞིང་སྐྱོབ་པ་རྣམས། བསང་མཆོད་རྒྱ་ཆེན་འདི་བཞེས་ལ། རླུང་རྟ་དར་བའི་སྡོང་གྲོགས་མཛོད། ཀྱེ་ཀྱེ་དབུས་ཀྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། རྟ་མཆོག་རྒྱལ་པོ་བ་ལ་ཧ། མྱུར་མགྱོགས་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་ཤར་གྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། དུང་སེང་གཡུ་ཡི་རལ་པ་ཅན། དཔའ་རྩལ་ཆེ་བའི་དགྲ་ལྷ་ནི། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་ལྷོ་ཡི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། གཡུ་འབྲུག་ཟངས་ཀྱི་སེར་བ་ཅན། ངར་སྐད་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་ནུབ་ཀྱི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། རྒྱ་སྟག་མཚལ་གྱི་ཐིག་ལེ་ཅན། དཔའ་རྔམ་ཆེ་བའི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་བྱང་གི་ཕྱོགས་ན་གནས་པའི་ལྷ། རླུང་རྟ་དར་བའི་དགྲ་ལྷ་ནི། ཁྱུང་ཆེན་ནོར་བུའི་ཐོར་ཚུགས་ཅན། སྟོབས་ཤུགས་ཅན་གྱི་དགྲ་ལྷ་བསང་། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ཀྱེ་ཀྱེ་ཕྱོགས་བཞི་མཚམས་ན་གནས་པའི་ལྷ། འབྱུང་བ་ལྔ་ཡི་ལྷ་རྣམས་བསང་། འབྱུང་བའི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། སྤ་ཁ་བརྒྱད་ཀྱི་ལྷ་རྣམས་བསང་། སྤ་ཁའི་རླུང་རྟ་དར་བར་མཛོད། སྨེ་བ་དགུ་ཡི་ལྷ་རྣམས་བསང་། སྨེ་བའི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། ལོ་ཟླ་ཞག་དུས་ལྷ་རྣམས་བསང་། ལོ་ཟླའི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། འགོ་བའི་ལྷ་དང་སྐྱོབ་པའི་ལྷ། ཕོ་ལྷ་མོ་ལྷ་ཞང་ལྷ་དང་། ཕྲ་ལྷ་ལས་ལྷ་རྣམས་ཀྱང་བསང་། བདག་གི་རླུང་རྟ་དར་བར་མཛོད། གུས་པས་རླུང་རྟ་བསྐྱེད་དུ་གསོལ། སྐྱེ་འཆིའི་རླུང་རྟ་ཡར་ལ་བསྐྱེད། ལུས་ལ་གཟི་འོད་དཔའ་རྩལ་བསྐྱེད། ངག་ལ་བདེན་པའི་ནུས་མཐུ་བསྐྱེད། སེམས་ལ་བདེ་བའི་ཏིང་འཛིན་བསྐྱེད། ནད་གདོན་བར་ཆད་ཞི་བར་མཛོད། ཚེ་བསོད་སྟོབས་འབྱོར་འཕེལ་ཞིང་རྒྱས། སྣང་སྲིད་དབང་སྡུད་དགྲ་བགེགས་སྒྲོལ། ཕྱོགས་ལ་རྒྱལ་བའི་རྒྱལ་སྲིད་འབྱོར། འདོད་པའི་དོན་ཀུན་འགྲུབ་པ་དང་། རྒྱལ་ལོ་རྒྱལ་ལོ་ལྷ་རྒྱལ་ལོ། བདག་ཅག་ལྷ་ངོ་རྒྱལ་གྱུར་ཅིག། ནག་ཕྱོགས་བདུད་རིགས་ཆམ་ལ་ཕོབ། བཅོལ་བའི་ཕྲིན་ལས་འགྲུབ་པར་མཛོད། ཨོཾ་སརྦ་བི་ཛ་ཡ་ས་མ་ཡ་གི་ཛ་ཡ་པ་ཏི་པི་ཏྲ་ཁྱོ་སརྦ་དུ་དུ། ཨོ། ཚངས་པ་བརྒྱ་བྱིན་ལ་སོགས་ཕྱོགས་བཅུ་ཡི། རྒྱལ་ཆེན་བཞི་ཡི་ཙཱ་རི་མགོན་པོ་རྣམས། སངས་རྒྱས་བསྟན་པ་སྐྱོང་བ་ཞེས་བྱ་བའི། དཀར་ཕྱོགས་སྐྱོང་བ་རྣམས་ཀྱི་བཀྲ་ཤིས་ཤོག། ལོ་བརྒྱ་ཐུབ་ཅིང་སྟོན་བརྒྱ་མཐོང་བ་དང་། ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས། ཐེག་པ་མཆོག་ལ་ངེས་པར་འབྱུང་གྱུར་པའི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག།